2020ལོ་ནི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དབུ་བརྙེས་ནས་ལོ་ངོ་70འཁོར་བའི་དུས་བཟང་ཡིན་ལ། ཏང་དང་རྒྱལ་ཁབ་ཀྱི་ཡང་དག་པའི་དབུ་ཁྲིད་ལ་བརྟེན་ནས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་དཔལ་འབྱོར་དང་རིག་གནས་སོགས་ཕྱོགས་ཡོངས་ནས་ཡར་རྒྱས་ཆེན་པོ་བྱུང་བའི་བདེ་སྐྱིད་རྫོགས་ལྡན་གསར་པའི་དུས་སྐབས་འདི་ལ། ཐག་རིང་གི་སྐུ་མགྲོན་རྣམས་ཀྱང་བུང་བའི་ཚོགས་བཞིན་དཀར་མཛེས་ཁུལ་གྱི་མཛེས་ལྗོངས་དང་རིག་གནས། ཡུལ་སྲོལ་གོམས་གཤིས་སོགས་ལ་འཁོར་ཞིང་རོལ་བས་ན། ས་གནས་དེའི་ཡུལ་སྐོར་སྤྲོ་འཆམ་གྱི་བྱ་གཞག་དེ་དབྱར་མཚོའི་དཔལ་ལ་འགྲན་པར་བྱེད། འོ་ན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་སྲིད་འཛིན་ལྟེ་གནས་བོད་ཀྱི་མདོ་གསུམ་གྱི་ཡ་གྱལ་ཤར་དར་རྩེ་མདོ་ལ་མི་སེམས་འགུག་ནུས་པའི་རིག་གནས་ཀྱི་རྒྱབ་ལྗོངས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་རིག་གནས་པ་སྟག་ཨོ་རྒྱན་ཆོས་འཕེལ་ལགས་ནས་བོད་མདོ་གསུམ་གྱི་ཡ་གྱལ་དར་མདོ་ནོར་བུ་གླིང་གི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་དུས་ཐོག་ཏུ་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོས་དར་རྩེ་མདོ་ཟེར་གྱི་གི་དེའི་གི་ཚིག་དང་ཐ་སྙད་ཀྱི་ཐོག་ནས་མར་འཆད་ཁྲིད་ཀྱི་རྣམ་པ་ཐོག་ནས་འགྲེལ་བཤད་ཏོག་ཙམ་ཞིག་ཞུ་གི་ཡིན། ད་ང་ཚོ་བོད་ཀྱི་སྤྱིར་བཏང་གི་ལོ་རྒྱུས་ཀྱི་ཐོག་ཡིན་ན་རེད། ང་ཚོ་ཁ་རྒྱུན་གྱི་ཐོག་ཡིན་ན་རེད། ད་སྤྱིར་བཏང་ང་ཚོའི་གི་སྒྲུང་གི་རྣམ་པ་ཐོག་ལ་ཡིན་ན་རེད། དེ་ནས་དར་རྩེ་མདོ་ཟེར་གྱི་གི་ཚིག་དེ་ཅིག་རླུང་ལྟར་གྲགས་པ། ང་ཚོ་ནི་འབྲུག་ལྟར་གྲགས་པ། ཅིག་ཁྱབ་རྒྱ་ཆེན་པོ། ཚང་མ་གི་ཧ་གོ་བདེ་ཟེ། ད་ཅིག་ཚང་མ་གི་ཅིག་གོ་མྱོང་ཟེ་གི་དེ་འདྲའི་གི་ཚིག་ཅིག་རེད་ཡོད་རེད། ད་དར་རྩེ་མདོ་ཟེར་ཡ་གི་ཚིག་དེ་དེ་འདྲའི་གི་ཅིག་རྩ་ཆེན་པོ་ཡིན་གྱི། དེ་འདྲའི་གི་ཅིག་ཡ་མཚན་ཅིག་ཡིན་གྱི་གི་རྒྱུ་མཚན་ཅི་ཞིག་ཡོད་རེད། དར་རྩེ་མདོ་ཟེར་ཡ་དེ་ལ་སྤྱིར་བཏང་མང་པོ་ཅིག་ག་རེ་བཤད་ཡོད་རེད་ཟེར་ན། དར་རྩེ་མདོ་ཟེར་གྱི་དེ་ལུང་པ་གུ་དོག་པོ་ཅིག་རེད་ཡ། དེ་ལུང་པ་གུ་དོག་པོ་དེ་ལ་ཅི་འདྲའི་གི་ཡ་མཚན་ཡོད་རེད། སྔ་རབས་སྐབས་སུ་ང་ཚོ་ཧ་ལས་དགོས་ཟེ་གི་དེ་འདྲའི་གི་ཅིག་ལོ་རྒྱུས་ཀྱི་ཐོག་ལ་དེ་འདྲའི་གི་གལ་ཆེན་པོ། ས་ཆ་གལ་ཆེན་པོ། ས་ཆ་ཅིག་ཐུན་མོང་མ་ཡིན་པའི་རྒྱུ་མཚན་ག་རེ་ཡོད་ཟེར་ན། ད་བཤད་བསྡད་མཁན་མང་པོ་འདུག་བ། ད་ཡིན་ཙང་ན་ངས་དེ་རིང་དེའི་སྐོར་ནས་ཅིག་དར་རྩེ་མདོ་ཟེར་ཡ་གི་ཚིག་གསུམ་དེ་ལས་འཕྲོས་པའི་གི་དེའི་ས་ཆ་དེའི་སྐོར་གི་ང་ཚོ་ས་གཤིས་ཟེར་ན་རེད། ད་དེའི་སྐོར་གི་རྣམ་པ་དེ་ལ་མར་ཏོག་ཙམ་ཅིག་འགྲོ་ན་ཡང་ང་ཚོས་ད་དར་རྩེ་མདོ་ཟེར་ཡ་གི་ནང་དོན་དངོས་གནས་རེ་ཤེས་པ་དེ་ལ་ཏོག་ཙམ་ཅིག་ཕན་ཐོགས་ཡོད་ཀྱི་རེད་བསམ་འདུག་ད་མཁས་དབང་མང་པོ་ཞིག་གིས་སྔ་རབས་སྐབས་སུ་ནས་ད་དར་རྩེ་མདོ་ཟེར་ཡ་གི་ཚིག་དེ་ལ་འགྲེལ་བཤད་རྒྱག་དགོས་པ་རེད། ད་དར་རྩེ་མདོ་ཟེར་ན་ཅི་ཟེར་བ་རེད། དང་པོ་དར་རྩེ་མདོ་ཟེར་ཡ་གི་ཚིག་དེ། ད་ཁ་ཤས་ཀྱིས་ཟེར་ན་ག་རེ་ཟེར་བ་ཟེར་ན། དར་རྩེ་མདོ་གི་དར་ཟེར་ཡ་དེ་དར་དང་གོས་ཆེན་ལ་གོ་དགོས་རེད། ད་ཅི་རེད་ཟེར་ན་དར་རྩེ་མདོ་དེ་ཁོ་ཚོང་ལམ་གྱི་ཐོག་གི་མདོ་ཆེན་པོ་ཞིག་རེད་བ། དེ་ཡིན་ཙང་ན་ཁོ་དར་ཟེར་ཡ་དེ་དར་དང་གོས་ཆེན་ལ་གོ་དགོས་རེད། རྩེ་ཟེར་ཡ་དེ་རྩི་ཟེར་གི་རེད། རྩི་སྨན་གྱི་རྩི་ཟེར་གི་རེད། རྩི་ཟེར་ཡ་དེ་ཅི་ཟེར་ན་དར་རྩེ་མདོ་ཟེར་དེ་རྩི་ཟེར་ཡ་དེ་རྩི་སྨན་གྱི་རིགས། ད་སྨན་གྱི་རིགས་འདྲ་མིན་སྣ་ཚོགས། ད་ཅིག་ང་ཚོ་དབྱར་རྩྭ་དགུན་འབུ་རེད། ཅིག་སྨན་རྩྭ་རེད། གླ་རྩི་གི་རིགས་རེད། ད་དེ་འདྲ་གི་ཅིག་གཏེར་ཁ་གཏེར་རྡོ་གི་སྨན་གྱི་རིགས་འདྲ་མིན་སྣ་ཚོགས་དེ་འདྲ་ཚོང་རྒྱག་གི་རེད། དེ་ཡིན་པའི་རྒྱུ་མཚན་གཅིག་གིས་ང་ཚོས་ག་རེ་རེད་ཟེར་གི་ན། རྩེ་ཟེར་ཡ་དེ་རྩི་ལ་གོ་དགོས་རེད། རྩི་སྨན་གྱི་རིགས་ཚོང་རྒྱག་ཡ་གི་དེ་གི་རྒྱུ་མཚན་གཅིག་གིས་རྩི་ཟེར་གི་རེད། མདོ་ཟེར་ཡ་དེ་དེ་འདྲའི་གི་ཚོང་རྒྱག་ས་གི་འདུས་མདོ་ཡིན་པའི་རྒྱུ་མཚན་གཅིག་གིས་མདོ་ཟེར་གི་རེད། དེ་ལ་དར་རྩེ་མདོ་ཟེར་ནས་ཟེར་གི་རེད་ཟེར་ནས། ཨོ་ད་དེ་འདྲ་བཤད་གི་ཡོད་རེད། ད་ཡིན་ན་དེ་ལ་རྒྱུ་མཚན་ལྡན་པ་ཞིག་རེད། དངོས་གནས་བཤད་སོང་ན་དེ་འདྲའི་གི་ང་ཚོ་གི་རྣམ་པ་གི་ཐོག་ནས་དར་རྩེ་མདོ་དེ་འདི་འདྲ་ཞིག་རེད་ཟེར་ན། ཅིག་མ་རེད་ཟེར་ཡོད་མ་རེད། ད་དེ་ལྟ་བུ་ནས་ཆགས་བསྡད་ཡོད་རེད། དངོས་གནས་བཤད་སོང་ན་ད་དེ་ལྟ་བུ་ནས་ཅིག་རེད། ད་ཡིན་ན་ང་ཚོ་དར་རྩེ་མདོ་ཟེར་ཡ་དེ་ལ་ཡང་ཆི་ཟེར། ང་ཚོས་ན་ད་ཅིག་ཕྱི་ནང་གསང་གསུམ་དང་རྣམ་པ་ཅིག་སྤྱི་བྱེ་བྲག་གི་རྣམ་པ་གི་ཐོག་ནས་ང་ཚོ་འབྲེལ་བ་དང་ཅིག་ཞིབ་འཇུག་འགྲོ་ཡ་ཡོད་པ་ཅིག་ད་100%རེད་དེ་ཡོད་རེད། ཅི་རེད་ཟེར་ན་ཁོ་ས་ཆ་དེ་ཧ་ཅང་གལ་ཆེན་པོ་རེད་བ། ད་སྔ་རབས་སྐབས་སུ་ཡིན་ན་ཅིག་ཚོང་ལམ་གྱི་འདུས་མདོ་ཆེན་པོ་རེད་བ། དེ་ཡིན་པའི་རྒྱུ་མཚན་ཅིག་གིས་ས་ཆ་འདི་གལ་ཆེན་པོ་ཞིག་རེད། འདི་གི་སྐོར་ལ་ཞིབ་འཇུག་བྱེད་རྒྱུ་དེ་ཡང་གལ་ཆེན་པོ་ཞིག་རེད། ད་དར་རྩེ་མདོ་ཟེར་ཡ་གི་མིང་དེ་ལ་སྤྱིར་བཏང་གི་ང་ཚོ་གི་འབོད་ལུགས་ཀྱི་རྣམ་པ་གི་ཐོག་ལ་འབོད་ལུགས་ཁ་ཤས་ཡོང་གི་རེད། ད་དཔེར་ན་ང་ཚོས་བོད་ཀྱི་དེའི་མཐའ་འཁོར་དུ་གནས་པའི་གི་བོད་མང་པོ་ཅིག་གིས་དར་རྩེ་མདོ་ལ་དར་རྩེ་མདོ་ཟེར་ན་ཆ་ཚང་ཟེར་གི་མ་རེད། དེ་ལ་མདོ་ཟེར་གི། མདོ། མདོ་ལ་འགྲོ། ཡང་ན་མདོ་གྲོང་ལ་འགྲོ་ཟེར་ན་ཕལ་ཆེར་དར་རྩེ་མདོ་ལ་འགྲོ་བ་ཚང་མ་ཧ་གོ་གི་རེད། ཅི་རེད་ཟེར་ན་ཁོ་སྔ་རབས་སྐབས་སུ་ནི་དེའི་ས་ཆ་དེ་འདུས་མདོ། ཚོང་གི་འདུས་མདོ་ཆེན་པོ་ཡིན་པའི་རྒྱུ་མཚན་ཞིག་གིས་ཁོ་རང་མདོ་ཟེར་ནས། ང་ཚོ་བོད་ཀྱི་མདོ་ཁམས་སྨད་ཕྱོགས་ཀྱི་ད་འདུས་མདོ་ཆེན་པོ་གསུམ་གྱི་ནང་ལ། དཔེར་ན་ང་ཚོ་སྐྱེ་རྒུ་མདོ། དེ་ནས་དར་རྩེ་མདོ། ཆབ་མདོ་ཟེར་ནས་མདོ་གསུམ་གྱི་ནང་ལ་གི་ཡ་གྱལ་གྱི་གཙོ་བོ་ཅི་དེ་རེད་བ། དེ་ཡིན་ཙང་ན་ཚང་མ་གི་ང་ཚོས་ནི་མདོ་ཟེར་དུས་མདོ་གྲོང་ཟེར་ནས་མདོ་གི་ས་ཆ་གི་གྲོང་པ་དེ། མདོ་ཟེར་ན་དར་རྩེ་མདོ་ལ་ཟེར་ཡིན་པ་དེ་བཤད་མ་དགོས་པ་ཞིག་རེད། ཡང་སྐབས་རེ་སྐབས་རེ་ལ་ང་ཚོས་ནི་མིང་དེ་ལ་དར་མདོ་ཟེར། རྩེ་ཟེར་གྱི་དེ་མི་འབོད་ནས་དར་མདོ་ཟེར་བ་རེད། ང་ཚོས་ཨོ་ད་འདི་དར་མདོ་ཟེར་ན་ཡང་ཨོ་དར་རྩེ་མདོ་ལ་གོ་དགོས་རེད། ད་ང་ཚོས་ཨོ་དར་མདོ་ཟེར་དེ་དེ་ཨོ་དར་རྩེ་མདོ་རེད། ད་ཁ་ཤས་ཁ་ཤས་ཀྱི་མིང་གསུམ་དེ་འབོད་བྱས་ནས་ནི་དར་རྩེ་མདོ་ཟེར། ཨོ་དེ་དར་རྩེ་མདོ་ཟེར་གྱི་དེ། ཨོ་ད་དར་རྩེ་མདོ་ཟེར་གྱི་དེ་དེ་གི་མིང་ཆ་ཚང་ཁོ་རང་རྣམ་པ་ཡོད་པ་དེ་འདྲ་ཅིག་རེད། ད་དར་རྩེ་མདོ་ཟེར་ཡ་དེ་ལ་སྤྱིར་བཏང་གི་སྔ་རབས་སྐབས་སུ་གི་མཁས་དབང་མང་པོ་ཞིག་གིས་དར་རྩེ་མདོ་དེ་ལ། དར་རྩེ་མདོ་ཟེར་ནས་མིང་དེ་ཀློག་པའི་སྐབས་སུ་ལ། ད་རུང་དེ་སྔོན་དེ་ལ་ཚིག་ཅིག་སྣོན་དགོས་རེད། ཅི་ཟེར་ན། དར་རྩེ་མདོ་ཟེར་ཡ་དེ་ནོར་བུ་གི་གླིང་ཡིན། དར་རྩེ་མདོ། དེ་ཡིན་ཙང་ན་ང་ཚོས་ནོར་བུ་གླིང་ཟེར་ཡ་དེ་དར་རྩེ་མདོ་ལ་རྒྱ་ཆེ་ནས་ནོར་བུ་གླིང་དར་རྩེ་མདོ། དར་རྩེ་མདོ་འདི་ནོར་བུ་གི་གླིང་ཡིན། དེ་ཟེར་བ་ད། ད་དར་རྩེ་མདོ་དེ་ནོར་བུ་གི་གླིང་ཡིན་པ་གི་རྒྱུ་མཚན་ག་རེ་བཤད་ཡོད་རེད་ཟེར་ན། གཙོ་བོ་ཚོང་ལམ་དང་འབྲེལ་བ་ཡོད་པ་གི་ཐོག་ནས་བཤད་ཡོད་རེད། ཚོང་གི་ལམ། ཚོང་ལམ་གི། ཚོང་གི་འདུས་མདོ་ཡིན་པའི་རྒྱུ་མཚན་ཞིག་བཤད་ཡོད་ད། དར་རྩེ་མདོ་དེ་ཇ་ལམ་རྙིང་པ་གི་སྐབས་སུ་ནས། འདི་འདུས་མདོ་ཆེན་པོ་ཅིག་རེད། དར་རྩེ་མདོ་དེ། དེ་འདུས་མདོ་ཡིན་པའི་གི་རྒྱུ་མཚན་དེ་ལ་ཆི་རེད་ཟེར་ན་ཁོ་རང་གི་ས་གཤིས་ཀྱི་ཐོག་ནས་ས་ཆ་འདི་ལ་ཁོ་རང་ཐུན་མོང་མ་ཡིན་པ་ཅིག་གི་ང་ཚོའི་ནང་ཁོ་རང་ལ་དགེ་མཚན་ཅིག་ཡོད་རེད་ད། དཔེར་ན་ང་ཚོ་བོད་ཀྱི་ས་ནས་རྒྱ་ནག་ལ་མར་འགྲོ་ས་གི་འགག་སྒོ་གི་ལམ་ཁ་གཙོ་བོ་དེ་དར་རྩེ་མདོ་གི་དེའི་མདོ་དེ་བརྒྱུད་ནས་འགྲོ་དགོས་ཀྱི་རེད་ད། དེ་ཡིན་ཙང་ན་འདི་གི་ས་ཆ་དེ་ལས་ཡོལ་ནས་ཕལ་ཆེར་འགྲོ་ས་མེད་པ་ཅིག་རེད། དེ་ཡིན་པའི་རྒྱུ་མཚན་ཞིག་གིས། འདི་དར་རྩེ་མདོ་ཟེར་གྱི་དེ། ཇ་ལམ་རྙིང་པའི་སྐབས་སུ་ནས་དར་རྩེ་མདོ་ཟེར་གྱི་དེ་ནོར་བུ་གི་གླིང་ཅིག་ཡིན་པ། ད་དགོས་འདོད་རང་ལ་རང་ཉིད་ལ་དགོས་ངེས། ད་དར་རྩེ་མདོ་ལ་འགྲོ་མཁན་ཞིག་རང་ཉིད་ལ་དགོས་ངེས་ག་རེ་ཡོད་ན་ས་ཆ་དེ་ལ་རང་ཉིད་ཀྱིས་རག་ཐུབ་པ། དེ་འདྲ་ཞིག་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ཞིག་གིས་ཁ་ཤས་ཁ་ཤས་ཀྱིས། དེ་ལས་འཕྲོས་པའི་གཏམ་རྒྱུད་ཀྱི་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། དཔེར་ན་དར་རྩེ་མདོ་དེ་ནོར་བུ་གི་གླིང་རེད། ས་ཆ་དེ་ལ་སོང་ན་ཁྱོད། ས་ཆ་དེ་ལ་ཁྱོད་རང་ཅི་དགོས་ན་རག་གི་རེད། ག་རེ་གལ་སྲིད་ས་ཆ་དེ་ལ་ཁྱོད་རང་ལ་དགོས་པའི་ཅ་ལག་དེ་མེད་ན་ཁྱོད་རང་ལ་བར་ཆད་ཆེན་པོ་ཡོང་བའི་རྟགས་རེད། ད་དེ་ཡིན་དུས་དེ་དག་ང་ཚོའི་སྔ་རབས་སྐབས་སུ་རྒད་པོ་རྣམས་ཀྱི་གཏམ་ལ་ཡོང་གི་ཡོད་རེད། ད་ལྟ་ཅི་རེད་ཟེར་ན། གཙོ་བོ་ཅི་བཤད་ཡོད་རེད་ཟེར་ན། དར་རྩེ་མདོ་ཟེར་ཡ་དེ་ས་ཆ་ཕར་བལྟས་པ་ནང་བཞིན་གྱི་གུ་དོག་པོ་ཅིག་གི་རྣམ་པ་མ་ཡིན་པ། འདིའི་གི་ནང་ལ་རྒྱུ་མཚན་ཡོད་པ། འདིའི་གི་ནང་ལ་རང་ཉིད་ལ་དགོས་པའི་གི་ཅ་ལག་ཐམས་ཅད་ཡོད་པ་ཅིག་གི་ཡིན་པ་དེ། དེའི་གི་ཚིག་དེ་ནས་གྲུབ་ཡོད་རེད་ད། དེ་ཡང་བཤད་སྲོལ་ཞིག་ལ་བོད་ཀྱི་མདོ་གསུམ་གྱི་ཡ་གྱལ་དར་རྩེ་མདོ་ནི་གནའ་སྔ་མོ་ནས་དར་དང་གོས་ཆེན། དབྱར་རྩྭ་དགུན་འབུ་དང་གླ་རྩི་སོགས་རྩི་སྨན་ཉོ་ཚོང་བྱ་ཡུལ་གྱི་ཚོང་འདུས་གལ་ཆེན་ཞིག་ཡིན་པས་དར་རྩེ་མདོ་ཞེས་པའི་མིང་ཐོགས་ཤིང་། གནས་དེ་ན་རང་ལ་གང་དགོས་པའི་ཚོང་ཟོག་གོང་ཆུང་གིས་ཉོ་ཐུབ་ཅིང་། གོང་ཚོང་དེབ་ཀྱི་ཅ་དངོས་ཀྱང་གོང་ཆེན་གྱིས་འཚོང་ཐུབ་པར་གྲགས། འོ་ན་དར་རྩེ་མདོ་ལ་ཕྱི་ནང་གསང་གསུམ་གྱི་དགེ་མཚན་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ཡིན་ཙང་ན་ང་ཚོས་གི་བཤད་པ་ནང་བཞིན་ཅི་བཤད་ཡོད་རེད་ཟེར་ན། མི་ཡིན་ན་འདྲ། ས་ཆ་ཡིན་ན་འདྲ། དེ་འདྲའི་གཙོ་བོ་དེ་ཕྱི་གི་རྣམ་པ་ཙམ་གྱིས་མ་ཡིན་པ། དེ་གི་ནང་དོན་ལ་བརྟེན་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་བཤད་དགོས་རེད་ད། ད་དེ་གི་དཔེར་ན་དར་རྩེ་མདོ་ཟེར་ཡ་གི་ས་ཆ་དེ་ང་ཚོ་ཡིན་ན་ད་ཅིག་ས་གཤིས་ཀྱི་ཐོག་རེད། ད་ཁོ་རང་ས་ཆ་གི་ཆགས་ལུགས་ཀྱི་ཐོག་རེད། དེ་འདྲ་ཞིག་གི་ཐོག་ནས་བཤད་སོང་ན་དར་རྩེ་མདོ་དེ་ལ་ཁོ་རང་གི་ད་ཐུན་མོང་མ་ཡིན་པའི་ཕྱི་ནང་གསང་གསུམ་གྱི་དགེ་མཚན་ཕུན་སུམ་ཚོགས་པ་ཡོད་རེད། ད་དཔེར་ན་ང་ཚོ་ཡིན་ན། སྔོན་མ་ཡིན་ན་རྒྱ་མི་རིགས་དང་བོད་མི་རིགས་བར་གྱི་ཚོང་རྒྱག་ཡ་གི་ཨ་ནི་ཅིག་ས་མཚམས་ཀྱི་འགག་མཚམས་དེ་ཡིན་པ། དེ་འདྲའི་གི་ས་དེ་ལ་ནི་ཚོང་རྒྱག་དགོས་པ། དེ་ནས་ཕར་འགྲོ་མཁན་གྱི་ཅིག་ང་ཚོ་ཡིན་ན་དབྱིས་རིགས་ཀྱི་ས་ཆ་རེད། གཉའ་དཀར་ནག་རེད་ལ་སོགས་པ། ད་དེ་འདྲའི་གི་རྣམ་པ་མང་པོ་ཞིག་གི་ཐོག་ནས་ཚོང་རྒྱག་ས་གི་ཚོང་རྒྱག་དགོས་ན་དེ་ན་ལ་རྒྱག་ཆོག་པ། དེ་ནས་ད་སོག་པོ་གི་རིགས་དེ་ཚོ་ལ་ཚོང་རྒྱག་དགོས་ན་དེ་ན་ལ་རྒྱག་ཆོག་པ། ད་ཚང་མ་དེ་ན་ལ་འཛོམས་ནས་ཚོང་རྒྱག་ཆོག་པའི་ས་ཆ་ཞིག་རེད། དེ་ཡིན་ཙང་ན་ཁོ་ང་ཚོ་ན་ས་ཆ་དེ་གི་ཁོ་དབང་གིས། ས་ཆ་དེ་ཡི་དབང་གིས་ཁོ་རང་ལ་ཐུན་མོང་མེད་པའི་དགེ་མཚན་ཅིག་ཡོད་རེད། ཁྱད་པར་དུ་ང་ཚོ་ཡིན་ན་རྒྱ་ནག་གི་ས་མཚམས་དེ་ལ་འཁེལ་བ་ཡིན་ཙང་ན། ང་ཚོ་ཡིན་ན་ཐུན་མོང་མ་ཡིན་པའི་ཁོ་རང་ལ་ཁྱད་ཆོས་ཅིག་ཡོད་དེ་རེད། དེ་ཁྱད་ཆོས་དེ་ཁོ་རང་གི་དགེ་མཚན་ཅིག་རེད། དེ་ཡིན་ཙང་ན་ང་ཚོ་ཚོང་པ་མང་པོ་དེ་ན་ལ་འཛོམས་བྱས་ནས། དེ་ནས་ཅིག་ཕན་ཚུན་ཚོང་རྒྱག་ཡ་དེ་འདྲ་རེད། ད་དེ་ལས་མ་ཡིན་པ་གི་ག་རེ་རེད་ཟེར་ན། ཁོ་རང་གི་ས་གཤིས་ཀྱི་ང་ཚོ་ཆགས་ལུགས་ཀྱི་ཐོག་ལ་ཡིན་ན། ཁོ་རང་ལ་ཐུན་མོང་མ་ཡིན་པའི་དགེ་མཚན་ཡོད་རེད། ད་དཔེར་ན་ང་ཚོས་ག་རེ་ཟེར་བ་ཟེར་ན། ང་ཚོ་དར་རྩེ་མདོ་ཟེར་ཡ་གི་དར་དང་རྩེ་ཟེར་ཡ་དེ་གི། དར་དང་རྩེ་ཟེར་ཡ་དེ་གི་གཙོ་བོ་ག་རེ་རེད་ཟེར་ན། ཁོ་རང་གི་བཤད་སྲོལ་གྱི་ནང་ལ་ག་རེ་ཡོང་གི་རེད་ཟེར་ན། ད་དཔེར་ན་ང་ཚོས་ན། དར་རྩེ་མདོ་ཟེར་ཡ་དེ་རི་གསུམ་བར་ལ་ཆགས་ཡོད་རེད། རི་གསུམ་གྱི་བར་ལ་ཆགས་ཡོད་རེད། དར་རྩེ་མདོ་དེ། དཔེར་ན་དར་མདོ་མ་ཆགས་དར་མདོ་ཆགས། དར་མདོ་རི་གསུམ་བར་ན་ཆགས་ཡོད། ད་ཅི་ཟེར་ན། ང་ཚོ་དམངས་གཞས་ཀྱི་ཚིག་གི་ནང་ལ་དར་རྩེ་མདོ་དེ་རི་གསུམ་ཞིག་གི་བར་ལ་ཆགས་ཡོད་རེད་བསམ་པ་དེ་འདྲ་ཅིག་རེད། ད་ཡིན་ན་ཡང་། ང་ཚོས་ནི་ཞིབ་ཏུ་བཤད་པ་ཡིན་ན་དར་རྩེ་མདོ་དེ་རི་གསུམ་གྱི་བར་ལ་ཆགས་ཚད་ཀྱི་མ་རེད། དར་རྩེ་མདོ་དེ་རི་གསུམ་བར་ལ་ཆགས་ཡོད་རེད། ཆུ་གསུམ་གྱི་བར་ལ་ཆགས་ཡོད་རེད། ད་དེ་འདྲའི་གི་རྣམ་པ་དེ་ཁོ་རང་གི་ག་རེ་རེད་ཟེར་ན། ང་ཚོས་ན་ཅིག་ཐབ་རྡོ་གི་སོང་ན་ཅིག་ནོར་བུ་གསུམ་འཛོམས། ད་ང་ཚོས་ན་ཐབ་རྡོ་ཡིན་ན་ཐབ་རྡོ་གསུམ་འཛོམས་དགོས་ར། ནོར་བུ་ཡིན་ན་ནོར་བུ་གསུམ་འཛོམས་དགོས་ར། ཁྱིམ་ཚང་ཅིག་ཡིན་ན་ཕ་དང་མ་དང་བུ་རྒྱུད་གསུམ་དུ་འཛོམས་དགོས་ར། ད་དེ་གསུམ་འཛོམས་པ་ཡིན་ན་ང་ཚོས་དེ་ལ་ཟེར་ན་ནོར་བུ་གསུམ་འཛོམས་ཟེར་ཏེ། གསུམ་འཛོམས་ཟེར་ཡ་དེ་ལ་ང་ཚོ་གི་ཐུན་མོང་མ་ཡིན་པ་ཅིག་གི་རྟེན་འབྲེལ་དང་དེ་འདྲ་ཅིག་གི་དགེ་མཚན་གྱི་ཐོག་གི་ནི་བཤད་སྲོལ་མང་པོ་ཡོད་རེད། ད་དཔེར་ན་ང་ཚོ་ཡིན་ན་བུ་དང་བུ་མོ་དེ་ཚོ་གི་རྒྱན་ཆ་བཏགས་པའི་སྐབས་སུ། ཁྱད་པར་དུ་བུ་མོ་གི་རྒྱན་ཆ་གི་ནང་ལ་ནི་ཅིག་གསུམ་འཛོམས་ཟེར་ཡ་གི་སྐབས་སུ་ལ། ཁོ་རྣམ་པ་གསུམ་འཛོམས་སོང་ན་གསུམ་འཛོམས་ཟེར་བའི་སྐབས་སུ་ལ་རིན་པོ་ཆེ་གི་རིགས་དེ་གི་རྟེན་འབྲེལ་ཐུན་མོང་མ་ཡིན་པ་མཚོན་དགོས་རེད། ད་ཡང་སྐབས་སྐབས་སུ་ལ་དེ་ལ་དྲུག་འཛོམས་ཟེར་ཡ་ཅིག་ གསུམ་གྱི་ཐོག་ལ་དྲུག་འཛོམས་པ། དཔེར་ན་ད་དར་རྩེ་མདོ་ལྟ་བུ་ནི་ཞིག་ན། ང་ཚོ་ཡིན་ན་རི་གསུམ་འཛོམས་པ་རེད། ཆུ་གསུམ་འཛོམས་པ་རེད་ཟེར་དུས་སུམ་འཛོམས་ཡིན་པ་མ་ཚད་དྲུག་འཛོམས་ཡིན་པ་ཆགས་འགྲོ་གི་འདུག་ད་ཁོ་རང་དྲུག་དེ་འཛོམས་འགྲོ་གི་འདུག་ད་དེ་འདྲ་ཅིག་རེད། ད་དེ་ཡིན་ཙང་ན་ཁོ་རང་གི་ང་ཚོ་ཡིན་ན་རྟེན་འབྲེལ་རྒྱས་པ་གི་ནང་ལ་སུམ་འཛོམས་དྲུག་འཛོམས་ཀྱི་ཐོག་ལ་ད་རུང་དགུ་འཛོམས་ཟེར་མཁན་ཅིག་དེའི་ཐོག་ལ་ད་རུང་གསུམ་རྒྱབ་ཡོད་རེད། དགུ་འཛོམས་ཟེར་གི་ར། ད་དགུ་འཛོམས་དེ་ག་རེ་ཟེར་ན་དར་རྩེ་མདོ་ལ་རི་གསུམ་ཡོད་རེད། ཆུ་གསུམ་ཡོད་རེད། གནམ་གྱི་གྲུབ་ཆ་དེ་གསུམ་འཛོམས་བསྡད་ཡོད་རེད། དེ་ཡིན་ཙང་ན་ཁོ་ལ་དགུ་འཛོམས་ཀྱི་རྣམ་པ་དེ་ལྡན་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ས་ཁོ་རང་དེ་ལ་ཐུན་མོང་མ་ཡིན་པའི་གི་ས་གཤིས་ཀྱི་ཐོག་ལ་ཡིན་ན་དར་རྩེ་མདོ་ཟེར་ཡ་དེ་ལ་ཁོ་རང་ལ་ཅིག་ནུས་པ་ཆེན་པོ་ཅིག་ཡོད་རེད། ས་གཤིས་ཀྱི་ཐོག་ནས་ཁོ་རང་ལ་སྟོབས་དང་དབང་ཐང་གི་དང་གཟི་བརྗིད་ཅིག་ཡོད་རེད། དེ་ང་ཚོ་ངེས་པར་དུ་ཧ་གོ་དགོས་རེད། དེ་འདྲ་ཡིན་པའི་རྒྱུ་མཚན་གཅིག་གིས་ཁོ་ནམ་ཡང་ལོ་སྟོང་ཕྲག་དེ་འདྲའི་གི་རིང་གི་ནང་ལ་ཇ་ལམ་གི་ཐོག་ལ་རྟ་རྒྱ་ཚོང་ལམ་གི་ནང་ལ་མདོ་ཆེན་པོ་ཅིག་བྱས་ར་མ་ཟད། ཁོ་རང་གི་དེ་ལ་ནོར་བུ་གླིང་ཟེར་ཡ་གི་དེ་འདྲའི་གི་མཚན་ཅིག་མིང་མཚན་ཅིག་འཁྱེར་ཏེ་དགོས་ཀྱི་གི་རྒྱུ་མཚན་ཅི་རེད་ཟེར་ན། ཁོ་དེ་འདྲའི་ཅིག་གི་ཕྱི་ནང་གསང་གསུམ་གི་རྒྱུ་མཚན་མང་པོ་ཡོད་པ་གི་གནད་དོན་དེ་རེད། ད་དེ་ལ་ང་ཚོ་ཡིན་ན། དཔེར་ན་དར་རྩེ་མདོ་ཟེར་ཡ་གི་དེའི་གི་མདོ་དེ་ཇ་ལམ་གི་ནང་ལ་ང་ཚོ་དར་རྩེ་མདོ་དེ་རྩ་ཆེན་པོ་ཡིན་པ་བཤད་མ་དགོས་པ་ཞིག་རེད། དེ་ལས་གཞན་པའི་གི་ང་ཚོ་ཤུགས་ཀྱི་ང་ཚོ་ཡིན་ན་ཅིག་ས་གཤིས་ཀྱི་གྲུབ་ལུགས་ཀྱི་ཐོག་ལ་ཡིན་ན་ས་ཆ་འདི་གལ་ཆེན་པོ་ཞིག་ཡོད་རེད། དེ་གལ་ཆེན་པོ་ཡིན་པ་གྲུབ་མཁན་དེ་ལོ་རྒྱུས་ཀྱི་ཐོག་ལ་ད་ང་ཚོ་ཡིན་ན་མང་པོ་བྱུང་མྱོང་ཡོད་རེད། ང་ཚོ་ཡིན་ན་བོན་གྱི་བླ་མ་སྐད་གྲགས་ཆེན་པོ་དེ་འདྲ། ཁྱད་པར་དུ་ང་ཚོ་ཡིན་ན་མི་ཉག་འཇམ་དབྱངས་གྲགས་པ་དེ་འདྲ་གི་མཁས་པ་ཆེན་པོ། ད་ཁྱད་པར་དུ་ང་ཚོའི་གི་ཕྱིས་སུ་བྱོན་པའི་ཨ་ནི་དེའི་རྗེས་སུ་བྱོན་པའི་ཨ་ནི་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་ལ་སོགས་པ་ད་དེ་འདྲའི་གི་སྐྱེས་བུ་དམ་པ་མང་པོ་ཅིག་གིས་དར་རྩེ་མདོ་ཟེར་ཡ་དེ་ནོར་བུ་གླིང་ཡིན་པ་དང་ཅིག་དར་རྩེ་མདོ་ཟེར་ཡ་དེ་ང་ཚོའི་ཕྱི་ཁོག་གི་ས་ཡི་གྲུབ་ཚུལ་གི་ནང་ལ་ཅིག་མདོ་ཁམས་གི་ཕྱོགས་གི་དེ་གི་ནང་ལ་ཅིག་ཁོ་གལ་ཆེན་པོ་ཅིག་ཡིན་པ་ཅིག་དེ་འདྲའི་རྣམ་པ་དེ་ཚོ་གི་གྲུབ་བསྡད་ཡོད་རེད་ད། དཔེར་ན་ང་ཚོས་སྔ་རབས་སྐབས་སུ་བོན་གྱི་བསྟན་པ་དར་བའི་སྐབས་སུ་ལ། དེ་དར་རྩེ་མདོ་ཟེར་ཡ་གི་དེ་གི་མདོ་སྒྲུང་དེ་ལ་ད་ནི་ལྷ་མོ་རྩེ་རྒྱལ་ཟེར། ང་ཚོ་ན་ལྷ་མོ་རྩེ་ཟེར་ཡ་དེ་གི་ཐོག་ལ་ད་ནི་ང་ཚོ་ན་ལྷ་མོ་དེ་ཚོ་གསོལ་དགོས་རེད་ཟེར། དེ་ང་ཚོ་དེ་གི་མཚན་དེ་ལ་གཡུ་རྩེ་ཟེར་ནས་ང་ཚོ་ན་ལྷ་མོ་གཡུ་རྩེ་ཟེར་ཡ་དེ་ང་ཚོ་དེ་སྐབས་སུ་ལ་མཆོད་པ་འབུལ། དེ་ལ་སྒྲུབ་གནས་བྱེད་ཡ་དེ་དེ་འདྲ་གི་སྐབས་སུ་ལས་ཀ་བྱེད་དགོས་རེད། དེ་རྗེས་ལ་ང་ཚོ་ན་ནང་པ་སངས་རྒྱས་པའི་ཆོས་དར་ཚར་བའི་རྗེས་ལ་ནི་མི་ཉག་འཇམ་དབྱངས་གྲགས་པ་ལ་སོགས་པའི་མཁས་པ་དེ་ཚོ་བྱོན་བྱས་ནས་ཨ་ནི་དེ་ན་ལ་སྒྲུབ་ཁང་བཙུགས་ཡ་དང་དེ་ན་ལྷ་ཁང་བཞེངས། དེ་ནས་ལ་ཅིག་དགོན་པ་འདེབས་ཡ་ལ་སོགས་པའི་ལས་ཀ་མང་པོ་བྱས་བསྡད་ཡོད་རེད། ད་དེ་འདྲའི་བྱེད་དགོས་ཡ་གཙོ་བོ་ག་རེ་ཟེར་ན་མདོ་ཟེར་ཡ་གི་ས་ཆ་འདི་ཕྱི་གི་ང་ཚོ་ན་ཅིག་གྲུབ་ཆ་དེ་ང་ཚོ་ན་འབོ་གངས་དཀར་གི་རི་རྒྱུད་ལས་ཆད་པ་གི་གྲུབ་ཆ་གི་ནང་ལ་རྩ་ཆེན་པོ་ཞིག་ཡིན་པ་དེ་གི་ཐོག་ནས་གྲུབ་དགོས་རེད། ད་ང་ཚོ་ཡིན་ན་དཔེར་ན་ཅིག་ས་གཤིས་གི་རྣམ་པ་དེ་གི་ཐོག་ལ་ཡིན་ན་ང་ཚོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཨ་ནི་དར་རྩེ་མདོ་ལ་ལེན་བྱ་འཇོག་གི་ས་གཤིས་གི་ཚད་ཅིག་ཡོད་རེད། དེ་ཚད་དེ་ང་ཚོ་ཧ་གོ་སོང་ན་ད་ང་ཚོ་ཧ་ལས་པ་ཅིག་གི་ང་ཚོ་ཅིག་གོ་ཡ་ཡོད་རེད། དེ་ག་རེ་རེད་ཟེར་ན། གྲུབ་ཐོབ་ཐང་སྟོང་རྒྱལ་པོ་དེ་དར་རྩེ་མདོ་ལ་བྱོན་པའི་སྐབས་སུ་ད་སྡེ་དགེ་གི་ཕྱོགས་ནས་མར་རིམ་པ་རིམ་པ་དར་རྩེ་མདོ་ནས་མར་འབོ་གངས་དཀར་གི་ཕྱོགས་ལ་ཡོང་། གངས་དཀར་གི་རི་རྒྱུད་དེ་ནས་མར་བལྟས་ནས་དར་རྩེ་མདོ་ལ་ཕེབས་འདུག་ད་དར་རྩེ་མདོ་ལ་ཕེབས་པའི་སྐབས་སུ་ལ་དང་པོ་ང་ཚོ་དར་རྩེ་མདོ་གི་རི་གསུམ་ཟེར་ཡ་དེ་ང་ཚོ་ན་ད་འདི་མགོན་པོ་རི་དང་གཅིག་དེ་ནས་འདི་གི་གདན་ཐོག་དང་གཉིས། དེ་ནས་གཟི་རི་བོ་གི་རི་གཅིག་ཡོད་ར། ད་དེ་རི་གསུམ་དེ་རེད། ད་རེས་རི་གསུམ་གི་ཐོག་ལ་ཁོང་གི་གདན་ཐོག་གི་རྩ་དེ་ན་ལ་ལྷ་མོ་རྩེ་གི་རི་འདབས་གི་ང་ཚོ་གདན་ཐོག་རི་ཟེར་བ་གདན་ཐོག་གི་རྩ་དེ་ལ་སྒྲུབ་ཕུག་ཅིག་གི་ནང་ལ་བཞུགས་ནས་དེ་ན་ལ་བསྡད་པའི་སྐབས་སུ་ལ་ད་ཁོང་གི་དེའི་གི་དར་རྩེ་མདོ་གི་ས་གཤིས་དེ་ལ་ཅིག་གཟིགས་པའི་སྐབས་སུ་ལ་ད་དར་རྩེ་མདོ་གི་ས་གཤིས་དེ་ནོར་བུ་གླིང་དེ་ལ་ཧ་ལས་པ་ཞིག་གི་ང་ཚོ་ན་ཅིག་ཁོ་རང་ལ་ཡོན་ཏན་ཕུན་སུམ་ཚོགས་པ་ཡོད་རེད། ད་དེ་ནང་ལ་མ་འདང་ས་ཅིག་ཡོད་རེད། དེ་མ་འདང་ས་གི་རྒྱུ་མཚན་དེ་ངེས་པར་དུ་ཁོང་གི་ཡར་གསོ་དགོས་པ་དགོངས་ནས། ཁོང་གིས་གསུངས་ནས་དེ་ནས་དེའི་གི་གདན་ཐོག་ལ་དེ་ལ་ནི་སྒྲུབ་ཕུག་གི་ནང་ལ་མཚམས་བཞུགས། དེ་ནས་ཉིན་གཅིག་དེ་ན་ལ་འདབས་དེ་ལ་ཡོང་ནས་ཁོང་གིས་དེ་ནས་ང་ཚོ་འཇོན་ཐང་ཆུ་མིག་ཟེར་ཡ་གི་ཆུ་དེ་དེ་ནས་གཏེར་ནས་བཞེས་པ་རེད། སྤྱིར་བཏང་ང་ཚོ་འཇོན་ཐང་ཆུ་མིག་གི་ཆུ་དེ་གདན་ཐོག་གི་ལ་ནས་མར་ཁོ་རང་གནའ་སྔ་རོལ་ཅིག་ནས་ཡོད་པ་རེད། དེ་དམིགས་བསལ་གྱི་ཚུར་ར་ཆུ་མིག་གི་རྣམ་པ་སྟོན་བྱས་ནས་བྱས་དེ་ངས་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་རེད། གྲུབ་ཐོབ་ཐང་སྟོང་རྒྱལ་པོ་གིས་དེ་ལ་བྱིན་གྱིས་བརླབས་པ་རེད། ད་བྱིན་བརླབས་པ་དེ་གི་ཅི་རེད་ཟེར་ན། དར་རྩེ་མདོ་གི་ཤིང་གི་ང་ཚོ་ཡིན་ན་ད་འགྲོ་ལུགས་ཀྱི་ཐོག་ལ་ཡིན་ན་ག་འདྲ་ཡོང་གི་རེད་ཟེར་ན། ང་ཚོ་དཔེར་ན་ད་ལྟ་ཟེར་བ་ནང་བཞིན་རི་གསུམ་ཆུ་གསུམ་གནམ་གྱི་གྲུབ་ཚུལ་གསུམ་གྱི་ཐོག་ནས་ད་གནམ་ས་ཁ་སྤྲོད་ཀྱི་ཐོག་ནས་རྣམ་པ་གི་ཐོག་ནས་ཡོང་གི་རེད་བ། ད་ལྟའི་ཆགས་ལུགས་ཁོ་རང་དེ་རེད་བ། ད་དེ་གི་ཐོག་ལ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་དམིགས་བསལ་བྱེད་དགོས་ག་རེ་ཟེར་ན། ང་ཚོའི་དར་རྩེ་མདོ་གི་ཁ་ཆོས་ནང་རི་བཟང་པོ་གདན་ཐོག་རི་བོ་ཡོད། ཆུ་བཟང་པོ་འཇོན་ཐང་ཆུ་མིག་ཡོད་ཟེར་གི་ར། དེ་འདྲའི་གི་ཚིག་གི་ཡོང་ས་གི་ཁུངས་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཆུ་མིག་དེ་གཏེར་ལ་བཏོན་བྱས་ནས། ཆུ་མིག་དེ་གཏེར་ལ་བཏོན་པའི་སྐབས་སུ་ལ་ཁོ་རང་གི་མཚོན་བྱེད་ཀྱི་ད་རྟེན་འབྲེལ་ཅི་རེད་ཟེར་ན། དེ་གི་ནང་ལ་ང་ཚོ་ནི་ཉིན་ལྔ་ཚེས་གཅིག་གི་སྐབས་སུ་ལ་ཆུ་དེ་གི་ཐོག་ལ་ནི་གསེར་གཅིག་གི་ངང་པ་གཉིས་ཆུ་གི་ཐོག་ལ་ནི་ཡོང་བྱས་ནི་དཔེ་འདྲ་གཅིག་གི་རྟེན་འབྲེལ་ཡག་པོ་ཚུགས་ཐུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གི་ཆུ་དེ་ཡོང་དགོས་རྒྱུ་མཚན་ཅི་རེད་ཟེར་ན། ང་ཚོ་ཡིན་ན་དར་རྩེ་མདོ་གི་ཆུ་དེ་ཚོ་ང་ཚོ་ནི་ཆུ་གཞུང་གི་ཆུ་ཆེན་པོ་དེ་ང་ཚོ་སྐྱིད་ཆུ་ནས་མར་ཡོང་བ་གི་ཆུ་ཆེན་པོ་གཅིག་ཡ་ད་གཅིག་དེ་ནི་གཡག་ར་གི་དེ་ཆུ་ཆེན་པོ་ཡོང་བ་ད་གཅིག་དེ་གི་ཆུ་གཉིས་དེ་གི་གདོང་ནས་འགྲོ་དགོས་རེད་བ། ད་དེ་ལ་ཡང་འཇོན་ཐང་ཆུ་མིག་གི་ཆུ་དེ་ངེས་པར་ཚུར་འདོན་བྱས་ནས་ཆུ་གསུམ་ཁ་སྤྲོད་ཟེར་ཡ་དེ་བྱས་ནས་ཆུ་གསུམ་ སྤྲོས་པ་ཅིག་རེད། དེ་གྲུབ་རྟགས་ཐམས་ཅད་པའི་སྤྲོས་པ་རེད། ཆུ་གསུམ་སྤྲོས་པ་གི་རྣམ་པ་ཐོག་ལ་སྤྱིར་བཏང་དུ་ཁོ་རང་སྔ་རོལ་སྐབས་སུ་ནས་ཆུ་དེ་ལ་སྤྲོས་པའི་རྣམ་པ་ཡོད་རེད་དེ། སྤྲོས་པའི་རྣམ་པ་དེ་སྦས་པའི་རྣམ་པ་རེད། དེ་མངོན་པའི་རྣམ་པ་བཟོ་ཡ་དེ་གྲུབ་རྟགས་ཐམས་ཅད་པའི་ཚུར་མངོན་བྱས་ནས། དེ་ནས་རི་གསུམ་ཆུ་གསུམ་གནམ་གྱི་ཆགས་ཚུལ་གྱི་དཔྱད་གཏམ་གསུམ་གྱི་ཐོག་ནས་ད་ཅི་བྱས་ཡོད་རེད་ཟེར་ན། འོ་འདི་གི་དར་རྩེ་མདོ་གི་ཁོ་རང་གི་ས་གི་དཔྱད་ཕྱོགས་དེ་ང་ཚོ་ནི་ད་ཅིག་སུམ་འཛོམས་དང་དྲུག་འཛོམས་དགུ་འཛོམས་ཀྱི་རྣམ་པ་ཐོག་ལ་དཔྱད་བྱས་པ་རེད། ད་དགུ་འཛོམས་ཀྱི་རྣམ་པ་ཐོག་ལ་དཔྱད། དགུ་འཛོམས་ཀྱི་རྣམ་པ་དེ་ཕྱིར་རྣམ་པ་མངོན་པའི་གི་ཐོག་ནས་དགུ་འཛོམས་ཀྱི་རྣམ་པ་ཐོག་ལ་ད་དཔྱད་པ་མ་ཚད་ཕྱིར་དགུ་འཛོམས་ཀྱི་རྣམ་པ་ལ་གཏན་དུ་འཁེལ་བའི་མདོ་དེ་ལ་རྟགས་ཅིག་དགོས་པ་རེད། རྟགས་དེ་ཅི་རེད་ཟེར་ན། ཁོང་གི་རྗེས་སུ་དེ་ན་ལ་ཕྱག་བཏབ་པའི་མཆོད་རྟེན་དཀར་པོ་ཞིག་ཡོད་རེད། མཆོད་རྟེན་དཀར་པོ་དེ་ཅི་རེད་ཟེར་ན། དེ་འདྲའི་གི་ང་ཚོ་ནི་ས་དེ་གི་རྟགས་རེད། དེ་མ་བྱས་པ་ཡིན་ན། སྔ་རོལ་སྐབས་སུ་སྦས་པའི་རྣམ་པ་ཅིག་བཞག་པ་ཡིན་ན་ཆོག་ཆོག་རེད་ཟེར། ཡིན་ན་ས་དེ་ལ་ག་རེ་ཡོད་ཟེར་ན། སྐབས་སྐབས་སུ་ས་ཡོམ་རྒྱག་ཡག་གི་ས་འགུལ་ཡོང་ཡག་གི་དེ་འདྲའི་གི་ཁོ་རང་ལ་བར་ཆད་ཅིག་ཡོད་རེད། དེ་བར་ཆད་དེ་ཟློག་པའི་རྒྱུ་མཚན་ཅིག་གི་བར་ཆད་དེ་ཟློག་པ་མ་ཚད་དེ་ལས་ལྷག་པ་གི་བསོད་ནམས་གཏན་དུ་འཁོར་བ་གི་དེ་ལ་ཅི་ཟེར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ས་སྤྱོད་མཛད་པའི་གི་རྣམ་པ་ཐོག་ནས། དེ་ནས་ཡོང་པ་རེད། དེ་ཡིན་གྱི་རྒྱུ་མཚན་གཅིག་གིས་ང་ཚོས་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ལུགས་ཀྱི་ནང་ལ་གྲུབ་ཐོབ་ཐང་སྟོང་གི་ནང་ལ་དེ་ནས་ང་ཚོ་ནི་ས་ཡོམ་བྱུང་ཡག་གི་འཁོར་ལོ་ཅིག་ཡོད་རེད། དེ་འཁོར་ལོ་དེ་དེའི་སྐབས་སུ་དེ་ལས་བཏོན་ནས་ལེ་ཚན་རྣམ་པ་དེ་ལས་བཏོན་ནས་ཡོང་པ་རེད། དེ་ཡིན་ཙང་ན་ང་ཚོ་ཡིན་ན་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཨ་ནི་ཅིག་ཁོང་གི་མཛད་རྗེས་ཀྱི་ནང་ལ་ཐུན་མོང་མ་ཡིན་པའི་གི་ས་སྤྱོད་གཙོ་བོ་མཛད་ས་གི་ས་དེ་དར་རྩེ་མདོ་ལ་རེད་ཡོད་རེད། དར་རྩེ་མདོ་དེ་ཡིན་གྱི་རྒྱུ་མཚན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་བཞག་དགོས་རེད། དར་རྩེ་མདོ་ནི་གནའ་སྔ་མོ་ནས་བོད་རིགས་དང་རྒྱ་རིགས། དབྱིས་རིགས། སོག་པོ་སོགས་ཀྱི་ཚོང་འདུས་འགག་སྒོ་གལ་ཆེན་ཞིག་ཡིན་ལ། ས་དཔྱད་རིག་པ་ལྟར་ན་ས་གནས་དེ་རི་གསུམ་བར་ན་ཐབ་རྡོ་དབང་ནོར་བུ་གསུམ་འཛོམས་ལྟར་ཆགས་པ་དང་། བླ་ཆེན་མི་ཆེན་གྱི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་ཡིན་པས་མིང་དུའང་དར་མདོར་ནོར་བུ་གླིང་ཞེས་ཡོངས་སུ་གྲགས། འོ་ན་དར་རྩེ་མདོ་ཡི་རི་གསུམ་དང་ཆུ་གསུམ་གནམ་གསུམ་ལ་རིག་གནས་ཀྱི་བཤད་པ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ད་དཔེར་ན་སྔ་རོལ་སྐབས་སུ་ཡིན་ན། དར་རྩེ་མདོ་གི་བརྒྱུད་ལམ་དེ་གི་འགྲོ་ལུགས་ཀྱི་ཐོག་ནས་ག་རེ་བཤད་ཡོད་ཟེར་ན། དར་རྩེ་མདོ་དེ་ང་ཚོ་ན་རྒྱལ་མོ་དམུ་རྡོ་གི་ང་ཚོ་ན་སྒོ་ཞིག་ནང་ལ་འཁེལ་བསྡད་ཡོད་རེད་ཟེར། སྒོ་ང་ཚོ་ན་སྒོ་དེ་གི་ནང་ལ། ད་དཔེར་ན་རྒྱལ་མོ་དམུ་རྡོ་དེ་ང་ཚོ་ན་རྒྱལ་བའི་དཀྱིལ་འཁོར་གྱི་ཕོ་བྲང་ཅིག་ལ་བཀོད་བཞག་ན་ཕོ་བྲང་དེ་ལ་སྒོ་བཞི་ཡོད་རེད་ཟེར། ད་སྒོ་བཞི་གི་ནང་གི་སྒོ་གཅིག་དེ་དར་རྩེ་མདོ་གི་དེའི་སྒོ་རྩ་ལ་ང་ཚོ་ན་འཁེལ་བསྡད་ཡོད་རེད། དེ་ལ་ང་ཚོ་ཅི་ཟེར་ན་དམུ་སྒོ་ཟེར་ཡག་གི་དེ་སྒོ་དེ་དར་རྩེ་མདོ་ལ་འཁེལ་བསྡད་ཡོད་རེད། དེ་ཡིན་ཙང་ན་ཁོ་རང་ཧ་ལས་པ་ཅིག་གི་ས་གཤིས་ཀྱི་རྣམ་པ་གི་གྲུབ་ལུགས་ཀྱི་ཐོག་ལ་ཡིན་ན། ཁོ་རང་ལ་ཐུན་མོང་མ་ཡིན་པའི་གི་དེ་འདྲ་གི་དགེ་མཚན་ཡོད་པ་ཅིག་རེད། དེ་དགེ་མཚན་ཡོད་པའི་རྒྱུ་མཚན་ཅིག་གི་ས་དེ་བསོད་ནམས་ཅན། དེ་ནས་མི་བསོད་ནམས་ཅན་བཟང་ཡ། དེ་ནས་རྒྱུ་རིན་པོ་ཆེ་གཏེར་ཁ་ལ་སོགས་པ་དེ་ན་ལ་འཁོར་ཡོང་ཡ། དེ་ནས་ཅིག་ཚོང་གི་ཅ་ལག་འདྲ་མིན་སྣ་ཚོགས་དང་ཚོང་པ་སྟོབས་ཆེན་དེ་འདྲ་དེ་འདྲ་བླ་མ་ཆེན་པོ་དེ་ཚོ་དཔོན་པོ་ཆེན་པོ་དེ་ཚོ་ཚང་མ་དེ་འདྲ་ལ་འཁོར་ཡོང་ས་གི་ས་ཅིག་ཡིན་པའི་རྒྱུ་མཚན་ཅིག་གི་ང་ཚོ་ནི་ས་དེ་ལ་ནོར་བུ་གི་གླིང་ཟེར་ནས་ཁོ་ར་ཧ་ལས་པ་ཅིག་ང་ཚོ་ན་ཅིག་ཕུན་སུམ་ཚོགས་པའི་ཡོན་ཏན་ཁོ་ར་ཧ་ལས་དགོས་པ་དེ་འདྲ་ཅིག་རེད་ཟེར་ནས་དེ་བཤད་དགོས་རེད། དེ་ཡིན་ཙང་ན་ང་ཚོས་དར་རྩེ་མདོ་ཟེར་ཡ་དེ་གི་མདོ་དེ་ལ་ང་ཚོས་ན་དམིགས་བསལ་གྱི་ཁོ་རང་ལ་ཅིག་ཐོབ་ཐང་སྤྲད་བཞག་པ་རེད། ད་ཐོབ་ཐང་སྤྲད་བྱས་ནས་ང་ཚོས་ན་ད་ཅིག་དར་རྩེ་མདོ་གི་ཆགས་ལུགས་དེ་དར་རྩེ་མདོ་གི་ཆགས་ལུགས་དེ་ང་ཚོས་ན་ཚོང་དཔོན་ནོར་བུ་བཟང་པོ་དང་ཅིག་གང་བ་བཟང་པོ་དང་ང་ཚོས་ན་ཅི་ཟེར་གི་ད་ནོར་གྱི་ལྷ་ནོར་གྱི་ལྷ་གཏན་དུ་བཞུགས་ཡ་གི་ཕོ་བྲང་ལྟ་བུ་ཅིག་ལ་བརྩི་དགོས་རེད་ད། དེ་ཡིན་པ་མ་ཚད་ཅི་རེད་ཟེར་ན་དར་རྩེ་མདོ་ཟེར་ཡ་དེ་ང་ཚོ་གི་ཀླུ་ཡི་ཕོ་བྲང་ནང་བཞིན་ཅིག་ལ་བཞག་ཡོད་རེད། ད་དེ་ཡིན་པའི་རྒྱུ་མཚན་ཅིག་གིས་ང་ཚོ་ས་དངོས་གནས་རང་ཕྱི་གི་ས་ཕར་ལྟ་སོང་པ་རྣམ་པའི་ཅིག་ན་ཁོ་རང་ལྟ་ཤེས་མི་ཤེས་ཀྱི་རྣམ་པ་གི་ཐོག་ནས་ཕར་ལྟ་སོང་ན་ད་ཅིག་ང་ཚོ་ལུང་པ་ཁུག་ཀྱོག་སོང་ན་ལུང་པ་གུ་དོག་པོ་ང་ཚོ་ཡིན་ན་ཅིག་འགྲོ་ལམ་དེ་ཚོ་ལྟ་སོང་ན་ཧ་ལས་པ་ཁ་པོ་ཨེ་ཡོད་བསམ་པ་དེ་འདྲ་ཅིག་རེད། ཡིན་ན་ང་ཚོས་སེམས་རྣལ་དུ་ཕབ་བྱས་ནས། དེ་ནས་ཅིག་དར་རྩེ་མདོ་གི་ང་ཚོ་མདོ་དངོས་གནས་ཟེར་ཡ་དེ་གི་མདོ་དེ་ལ་ལངས་བྱས་ནས་ས་དེ་ལ་ཅིག་ལྟ་ན་ང་ཚོ་ཅི་གོ་རྒྱུ་ཡོད་རེད་ཟེར་ན། ང་ཚོ་གི་འདི་གི་ས་གི་བྱིན་རླབས་དང་ས་གི་ནུས་པ་དེ་ཧ་གོ་རེད། དེ་ཡིན་ཙང་ན་ང་ཚོ་འདི་གི་དར་རྩེ་མདོ་ཟེར་ཡ་དེ་ནང་གི་མདོ་ཟེར་ཡ་གི་ཚིག་དེ་ལ་ང་ཚོ་ན་གོ་རྒྱུ་དེ་གི་ཕྱི་ནང་གཉིས་ནས་ཅིག་ཡོད་རེད། ད་དཔེར་ན་གོ་རྒྱུ་གཅིག་ཅི་རེད་ཟེར་ན། གོ་རྒྱུ་གཅིག་དེ་དཔེར་ན་ང་ཚོ་ཇ་རྟ་ཚོང་ལམ་གི་ནང་ལ། ད་གཙོ་བོ་ཅི་རེད་ཟེར་ན་ཇ་རྟ་ཚོང་ལམ་གི་ནང་ལ། འདི་མདོ་ཆེན་པོ་གི་ནང་ལ་དར་རྩེ་མདོ་ཟེར་ཡ་དེ་གཙོ་བོ་ཅིག་རེད། ཅི་རེད་ཟེར་ན་ཁོ་ཚོང་གི་འདུས་མདོ་ཡིན་པ་རྒྱུ་མཚན་དེ་གི་ཐོག་ནས་རེད། ད་རུང་ཁོ་ལ་མདོ་ཟེར་ཡ་གི་རྒྱུ་མཚན་གཞན་དག་ཅིག་ཡོད་རེད། དེ་ང་ཚོ་སྤྱིར་བཏང་གི་དར་རྩེ་མདོ་ལ་མདོ་ཁོ་ན་ཟེར་ནས་མིང་དེ་གི་ཕྱོགས་གཅིག་གི་རྒྱུ་མཚན་ཅི་རེད་ཟེར་ན། གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཕྱི་མངོན་པར་རྣམ་པར་བརྒྱན་པའི་གི་ཨེ་འདྲ་ཅིག་གི་ས་གྲུ་གསུམ་ཆུ་གྲུ་གསུམ་བྱས་པ་གི་གྲུ་གསུམ་གི་དཀྱིལ་མ་དེ་ལ་མདོ་ཟེར་གི་རེད། དེ་གི་ཚིག་དེ་ལ་མདོ། དེ་ཡིན་ཙང་ན་ང་ཚོས་ནམ་རྒྱུན་དར་རྩེ་མདོ་ལ་འགྲོ་མཁན་གྱི་མི་ཞིག་ཡིན་ན་སྔ་རོལ་སྐབས་སུ་ཡིན་ན། ཁོ་རང་ཇ་ལམ་རྙིང་པ་གི་སྐབས་སུ་ལ་དར་རྩེ་མདོ་གི་འགྲོ་ལུགས་དེ་ང་ཚོ་གསལ་པོ་ཧ་གོ་གི་མ་རེད། དཔེར་ན་ད་དེའི་སྐབས་སུ་གི་མདོ་གི་ང་ཚོ་མདོ་ཆོས་ལུགས་དང་མདོ་གི་རྩ་ལ་གི་ནུས་པ་ཟིན་ལུགས་དེ་ཧ་གོ་གི་མ་རེད། ཡིན་ན་ གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་རྗེས་ནས་མངོན་པར་འབྱིན་པའི་རྒྱུ་མཚན་ཡིན་པའི་རྒྱུ་མཚན་གཅིག་གི་ཆི་རེད་ཟེར་ན། དར་རྩེ་མདོ་ལ་འགྲོ་མཁན་ཚང་མ་གི་དེ་གི་ས་གྲུ་གསུམ་ཆུ་གྲུ་གསུམ་གི་འདུས་མདོ་དཀྱིལ་མ་དེའི་ནང་ལ་བཞེངས་པའི་གི་མཆོད་རྟེན་དཀར་པོ་དེ་ལ་སྐོར་ར་བྱེད་གི་རེད། ད་མཆོད་རྟེན་ལ་གསོལ་བ་བཏབ་ཡ་དང་སྐོར་ར་བྱེད་ཡ་དང་དེ་ནས་ལ་བསང་བཏང་ཡ་ལ་སོགས་པ་བྱེད་གི་འདུག་བ། ད་དེ་འདྲའི་བྱེད་ཡ་དེ་ཆི་རེད་ཟེར་ན། དེ་ན་མདོ་ལ་ཡོང་མཁན་གི་ཚོང་པ་ཡིན་ན་རེད། མདོ་ལ་ཡོང་མཁན་གི་ད་ལས་ཀ་ག་རེ་བྱེད་མཁན་ཡིན་ན་རེད། ཚང་མ་གི་དེ་ནས་ལས་དར་རྩེ་མདོ་སླེབས་ཚར་བའི་སྐབས་སུ་ལ་དེ་མདོ་གི་མདོ་དངོས་གནས་དྲང་སྲོང་གི་མདོ་དེ་ལ་མཆོད་རྟེན་དེ་ལ་སྐོར་ར་ཅིག་བརྒྱབ། མཆོད་རྟེན་དེ་ལ་བསང་ཅིག་བཏང་། མཆོད་པ་ཅིག་ཕུལ་བཞག་ན། ད་མདོ་གི་ད་ངོས་ལེན་པ་རེད། མདོ་གི་ངོས་ལེན་པ་ཟེར་ནས་དེ་ས་དེ་ལ་ངོ་བོ་གཅིག་ཏུ་ཐིམ་ཐུབ་པ་ཅིག་རེད། ད་ག་ཞིག་ས་དེ་ལ་ཚོང་རྒྱག་དགོས་ངེས་བསམ་པ། ས་དེ་ལས་ཀ་ག་རེ་བྱེད་དགོས་ངེས་ཡིན་ན་ཚང་མ་ཅི་ཡིན་ཟེར་ན། འདི་གི་ལས་ཀ་དེ་དེ་ལྟ་བུ་ཅིག་བྱས་བཞག་ན་མདོ་གི་ས་ཆུ་དང་འཕྲོད་པ་ཅིག་རེད། མདོ་གི་ས་ཆུ་དང་འཕྲོད་སོང་ན་རང་ཉིད་དང་ལས་ཀ་ག་རེ་བྱས་ན་ཁོ་སྟབས་བདེ་པོ་ཡོང་བ་ཅིག་ཡོད་རེད། ད་དེ་ལས་གཞན་པའི་གི་ང་ཚོ་གི་མདོ་དེ་ལ་ད་དེང་སང་དར་རྩེ་མདོ་གི་མདོ་དངོས་གནས་དྲང་སྲོང་དཀྱིལ་མ་ཆགས་ས་དེ་ལ་ཁང་པ་མང་པོ་བརྒྱབ་ཚར་བའི་སྐབས་སུ་ང་ཚོ་ཏོག་ཙམ་ས་གཤིས་ཀྱི་ལྟ་སྟངས་དེ་ལ་ཏོག་ཙམ་དཀའ་ལས་ནི་ཞིག་ཡོད་རེད། ད་ཡིན་ན་ང་ཚོའི་མདོ་དངོས་གནས་ཡོད་ས་གི་མཆོད་རྟེན་དཀར་པོ་ཡོད་ས་གི་ས་དེ་ལ་ཅིག་ལངས་བྱས་ནས། ང་ཚོ་དཔེར་ན་ས་གཤིས་ལྟ་མཁན་ཅིག་ཡིན་ན་ས་དེ་ལ་ལངས་ནས་ཕྱོགས་གཡས་གཡོན་དེ་ཚོ་ཅིག་ལྟ་སོང་ན། གནམ་གྲུ་གསུམ་ཅན་དང་། དེ་ནས་ང་ཚོ་ནི་རི་བོ་གི་རི་གི་སྣེ་གསུམ་འཛོམས་པ། རི་སྣེ་གསུམ་འཛོམས་ས་གི་གནས་དེ་ཡིན་པ་དེ་ནས་གསལ་པོ་ཅིག་ཧ་གོ་ཡོང་གི་རེད། དེ་མ་གཏོགས་ཅིག་གི་ང་ཚོ་ན་ཕྱོགས་གཞན་དག་ནས་ལངས་ནས་ལྟ་སོང་ན། ཏོག་ཙམ་དེ་གི་ས་ངོ་ཆོད་རྒྱུ་དེ་ཏོག་ཙམ་དཀའ་ལས་ཡོད་རེད། ཡིན་ན་མདོ་ཁོ་རང་ནས་ལངས་ནས་ལྟ་སོང་ན། ད་དཔེར་ན་ང་ཚོ་མདོ་སྣེ་གསུམ་ལ་ཚུར་མདོ་སྣེ་ཚུར་འཛོམས་ནས་རི་གསུམ་གི་སྣེ་འཛོམས་ས་གི་ཐིག་དེ་ལ་ཆགས་ཡོད་པ་ཅིག་ཁོ་གཏན་འཁེལ་རེད། དེ་ཡིན་ཙང་ན་ང་ཚོ་མདོ་གི་དེ་ལ་བརྟེན་ནས་ཆགས་པའི་གྲོང་པ་དེ་ལ་མདོ་གྲོང་ཟེར་གི་རེད་བ། ད་ང་ཚོ་མདོ་གྲོང་ཟེར། དེ་ཡིན་ན་དར་རྩེ་མདོ་གི་ཁོ་རང་གི་ནུས་པ་ངོ་མ་ཡོང་ས་དེ་མདོ་ནས་ཡོང་དགོས་རེད། མདོ་དེ་ཅི་རེད་ཟེར་ན་ང་ཚོ་ཕྱིའི་རྣམ་པ་གི་ཐོག་ནས་ཚོང་གི་འདུས་མདོ་ཡིན་པ། ནང་གི་རྣམ་པ་ཐོག་ནས་མདོ་ཟེར་ཡ་དེ་ནུས་པ་དང་ས་གི་ནུས་པ་དང་བཅུད་དང་། དེ་འདྲའི་གི་བྱིན་རླབས་ཆེན་པོ་འཇུག་ས་ཅིག་ཡིན་པའི་རྒྱུ་མཚན་གཅིག་གིས་ང་ཚོ་མདོ་དེ་ལ་དེ་ཟེར་གི་ཡོད་རེད། དེ་ཡིན་ན་ང་ཚོ་འདིའི་ནང་གོ་རྒྱུ་གཙོ་བོ་ཆེ་བ་རེད་ཟེར་ན། ད་འདིའི་ནང་གི་གཙོ་བོ་གོ་རྒྱུ་དེ་མདོ་ཟེར་ཡ་གི་ཚིག་དེ་མིང་དེ་གལ་ཆེན་པོ་ཞིག་རེད་འདུག་དར་རྩེ་མདོ་ཟེར་ཡ་གི་མདོ་ཟེར་གྱི་ཚིག་དེ། དེ་ཡིན་ཙང་ན་ང་ཚོ་འདི་གི་འདུས་མདོ། འདུས་མདོ་གི་རྣམ་པ། ད་མདོ་ཡིན་པའི་རྒྱུ་མཚན་གཅིག་གིས་འདི་ལ་ང་ཚོ་ནི་འདུས་ཡོང་གི་རེད། མདོ་ཡིན་པའི་རྒྱུ་མཚན་གཅིག་གིས་འདི་ནང་ལ་འདུས་ཡོང་གི་རེད། འདུས་པ་དེ་འདྲ་ཅིག་རེད། ད་རྗེས་སུ་སྐབས་ཅིག་ལ་ང་ཚོ་ཡིན་ན། རི་གསུམ་ཆུ་གསུམ་གི་རྗེས་ལ་ད་རུང་ག་རེ་རེད་ཟེར་ན་ལམ་གསུམ་ཟེར་ཡ་ཅིག་ཡོད་རེད། ད་ལམ་གསུམ་ཟེར། སྤྱིར་བཏང་ང་ཚོ་ཡིན་ན་དར་རྩེ་མདོ་དེ་རྒྱ་མ་དམུ་རྡོ་གི་སྒོ་ལ་འཁེལ་བསྡད་པ་རེད། སྒོ་གཅིག་ལ་འཁེལ་བ་རེད། དེ་ཡིན་ན་དེའི་ནང་ལ་ལམ་ཁ་གསུམ་བཏོད་བཞག་ན། གཅིག་ནས་གསུམ་བཏོད་པ་གི་ལམ་ཁ་ཅིག་ལམ་ཁ་གསུམ་བཏོད་བཞག་ན་ལམ་ཁ་དེ་གི་ཅི་ཅི་རེད་ཟེར་ན། ས་གསུམ་ཆུ་གསུམ་ལམ་གསུམ་ཟེར་ཡ་དེ། འོ་ས་ཆུ་འཕྲོད་པ་དང་གཅིག་དེ་ལས་བཏོད་པའི་གི་ལམ་བྲོ་རྒྱུག་པ། ཡང་ན་ལམ་བྲོ་དར་བ། ང་ཚོ་དེ་འདྲ་ཅིག་རེད། དེ་ཡིན་ཙང་ན་དར་རྩེ་མདོ་ལ་ནོར་བུ་གླིང་ཡིན་པའི་རྒྱུ་མཚན་གྱིས་ཁྱོད་མདོ་ལ་སླེབས་ནས་མདོ་གི་ངོས་ལེན། ད་ང་ཚོ་ཅི་ཟེར་དེ་མདོ་གི་སྤྱིར་བཏང་གི་ནུས་པ་དེ་དང་ངོ་བོ་གཅིག་ཏུ་གྱུར་ཐུབ་པ་ཡིན་ན། ང་ཚོ་ཅི་ཟེར་ན་ས་གསུམ་ཆུ་གསུམ་འཕྲོད་པའི་སུམ་འཛོམས་དང་དྲུག་འཛོམས། དེ་ལས་བཏོད་པའི་གི་ཨ་ནི་ལམ་གསུམ་ཅེས་པ་ཅིག་གི་ང་ཚོ་ཡིན་ན། ལམ་ལས་བྱ་བ་ལམ་འགྲོ་རྒྱུ་བ། ལམ་དུ་འདི་ཅིག་ང་ཚོ་ཡིན་ན་བདེ་བར་རྒྱུ་བ་ལ། ལམ་དུ་བདེ་བར་གནས་ཐུབ་པ་དང་བདེ་བར་རྒྱུ་བ་ལ་སོགས་པ་དེ་འདྲ་ཅིག་གི་དགེ་མཚན་ཕུན་སུམ་ཚོགས་པ་ཡོད་རེད། དེ་ཡིན་ཙང་ན་དར་རྩེ་མདོ་ཟེར་གྱི་དེ་ཕར་ལྟ་བ་ཙམ་ཅིག་གི་ང་ཚོ་ཡིན་ན་ཅིག་རི་གསུམ་གྱི་བར་ལ་འདུས་པ་ཙམ་ཅིག་མ་རེད། འདི་ལ་ཞིབ་ཅིང་ཕྲ་བ་གི་ཐོག་ནས་ང་ཚོ་ཅིག་ཞིབ་འཇུག་བྱེད་ཡ་དང་འདི་གི་རྣམ་པ་ཐོག་ལ་བརྒྱུད་སོང་ན་འདི་ལ་དཔེ་འདྲ་ཅིག་གི་འགྲོ་རྒྱུ་ཡོད་པ། ང་ཚོ་ན་མར་གཏིང་ཟབ་པོ་ཅིག་འགྲོ་རྒྱུ་ཡོད་པ་གི་དེ་འདྲ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་ཙང་ན་ཚོང་རྒྱག་མཁན་དེ་ཚོ་དང་ལས་ཀ་ག་རེ་བྱེད་མཁན་ཡིན་ན་དར་རྩེ་མདོ་ལ་སླེབས་ཚར་བའི་སྐབས་སུ་ལ་ངེས་པར་དུ་ལམ་འགྲོ་ཡོང་གི་རེད། ངེས་པར་དུ་ཁོ་རང་ཅིག་མི་ཚེ་ལ་འགྱུར་བ་དང་ཁོ་རང་སྤྱི་དང་གཅིག་ན་ཧ་ལས་པ་ཡག་པོ་ཞིག་ཡོང་གི་རེད། དེ་ཅི་རེད་ཟེར་ན་ང་ཚོས་དེ་དར་རྩེ་མདོ་ཟེར་ཡ་དེ་གི་མདོ་དེ་གི་རྣམ་པ་དེ་ཁས་ལེན་ཐུབ་པའི་གི་རྒྱུ་མཚན་ཅིག་གི་ཐོག་ནས་ཡོང་གི་རེད། ཤར་དར་རྩེ་མདོ་ཡི་རི་གསུམ་དང་ཆུ་གསུམ་གནམ་གསུམ་བཅས་ས་ཡི་ཡོན་ཏན་དགུ་འཛོམས་པའི་ཀླུ་དབང་ཕོ་བྲང་འདི་ན་གནའ་ནས་ད་བར་ཚོང་དཔོན་ནོར་བུ་བཟང་པོ་སོགས་ཛམ་བྷ་ལ་ལྟ་བུའི་རྒྱ་བོད་མི་རིགས་ཁག་གི་མི་བསོད་ནམས་ཅན་དུ་མ་འཛོམས་ཏེ། ཅ་དངོས་ཉོ་ཚོང་དང་རིག་གནས་སྤེལ་རེས། བསམ་བློ་བརྗེ་རེས། འདྲ་མཉམ་གོང་འཕེལ་གྱི་སྒོ་ནས་བདེ་སྐྱིད་དཔལ་ལ་རོལ་བཞིན་ཡོད། དར་རྩེ་མདོ་ཟེར་ཡ་གི་ས་ཆ་དེ་ལ་ང་ཚོས་བསམ་བློ་ཞིག་བཏང་། ད་བྱ་ལམ་གཉིས་པའི་སྐབས་སུ་ནི་དར་རྩེ་མདོ་ཟེར་ཡ་གི་དེའི་མདོ་དེ་ང་ཚོ་ན་བྱ་གཙོ་བོ།